ཧོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་ད། ཉི་མ་ཁ་ཤས་གོང་ནས་བཟུང་གནས་ཚུལ་ཛ་དྲག་ཅིག་འགྲོ་བཞིན་པ་དེ་ཅི་རེད་ཟེར་དུས་ཙམ་པ་ད། ཨ་མི་རི་ཀ་གི་ངོས་ནས་ཡུ་ཁུ་རེན་ལ་མཚོན་ཆ། ད་ཞེད་སྣང་ཚ་བོ་ཟེར་ན་རེད། རྒྱང་ཐག་རིང་པོ་འགྲོ་ཐུབ་མཁན་ཟེར་ན་རེད། གང་ལྟར་འདི་གཏོང་གི་རེད་དང་མ་རེད་ཟེར་རྒྱུ་དེ་འདྲ་གི་རྙོག་གླེང་ཆེན་པོ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཁ་སང་ར་ཤི་ཡ་གི་སྲིད་འཛིན་བ་ལ་དི་མིར་ཕུ་ཊིན་གྱིས་བསྐྱར་དུ་ཨ་མི་རི་ཀ་ལ་ཉེན་བརྡ་དམིགས་བསལ་ཅིག་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་ལ་དེ་རིང་ཕྱི་ཟླ་10པ་གི་ཚེས་7ཉིན་མོ་ལ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་དེ་ལ་ལན་འདེབས་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ། གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་10པའི་གི་ཚེས་པ་7ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ཁ་སང་ཕྱི་ཟླ་10པའི་གི་ཚེས་པ་6ཉིན་མོ་དེ་ལ་གསར་འགོད་པ་ཅིག་གིས་ད་ཕུ་ཊིན་ལ་སྐད་ཆ་དྲིས་སྐབས་སུ་ལས། གཙོ་བོ་དེ་ད་ར་ཤི་ཡ་གི་ངོས་ནས་ཨ་ནི་ཅིག་ག་རེ་བྱེད་ཀྱི་རེད་ཟེར་ཡ་བརྗོད་པ་བྱེད་སྲིད། ཨ་མི་རི་ཀ་གི་ངོས་ནས་ད་འཇིགས་སུ་རུང་བའི་གི་མཚོན་ཆ། གཙོ་བོ་དེ་ད་ཊོ་མ་ཧོག་ལབ་ཡ་དེ་རེད་འདུག་བ། འབར་མདེལ་དེ། དེ་ཡིན་ཙམ་པ་དེ་ཡུ་ཁུ་རེན་ལ་ད་བཏང་བ་ཡིན་ན། བཏང་བ་ཡིན་ན་ཟེར་ནས་ད་བཙོང་བ་ཡིན་ན་ཨ་ནི། ད་ར་ཤི་ཡ་གི་ངོས་ནས་ག་རེ་བྱེད་ཀྱི་རེད་ཟེར་ཡ་གི་དེ་འདྲ་གི་སྐད་ཆ་ཅིག་དྲིས་ཡོད་པའི་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེའི་གི་ལན་ལ་ད་ལྟ་བ་ལ་དི་མིར་ཕུ་ཊིན་གྱིས་བསྐྱར་དུ་ཤི་བའི་ཆ་ནས་ཁོ་རང་གིས་ད་དེ་དང་འབྲེལ་བའི་གི་ལན་དེ་ཡིན་ན་ཉི་མ་ཁ་ཤས་གོང་ནས་སྤྲད་ཚར་བ་ཅིག་རེད། དེ་ཡིན་པ་ཡིན་ནའི་ད་རེས་དེ་གསར་ཤོས་ཅིག་ཆགས་བསྡད་ཡོད་རེད། ད་རེས་འདི་ནང་ལོགས་ལ་ཁོ་རང་གིས་བསྐྱར་དུ་ག་རེ་ལབ་དགོས་འདུག་ཟེར་ན། གལ་སྲིད་ཨ་མི་རི་ཀ་གིས་དེ་ཡུ་ཁུ་རེན་ལ་གཏོང་བ་ཡིན་ན་དེ་ནས་དེའི་གི་ད་རང་བཞིན་གྱི་ཅི་ཟེར་གི་རེད་གོ། ཡུ་ཁུ་རེན་དང་ཡུ་ཁུ་རེན་ཟེར་ད་ལྟ་ར་ཤི་ཡ་དང་ཨ་མི་རི་ཀ་གཉིས་ཀྱི་འབྲེལ་བ་དེ་ཨ་ནི་ཅི་ཟེར་གི་རེད་གོ། ད་ཉམས་རྒུད་དུ་གཏོང་རྒྱུ་ཡིན་པ་དེ་བཤད་མི་དགོས་རྒྱུ་དེ་རེད་ཟེར་ཡ་གི་གང་ལྟར་ཁོ་རང་གི་སྐད་ཆ་དེ་ནན་བརྗོད་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་གཙོ་བོ་དེ་འདྲ་ཡིན་ན་ད་ལྟ་གི་long range ཟེར་ཡ་རྒྱང་ཐག་རིང་པོ་འགྲོ་ཐུབ་ཡ་དང་ནུས་པ་ཆེན་པོ་ལྡན་པའི་དེ་ནང་ལོགས་ནས་ད་འབར་མདེལ་དེ་ཊོ་མ་ཧོག་ལབ་ཡ་འདི་རེད་ནི་རེད་བ། དེ་འདྲ་ཡིན་ན། ད་སྤྱི་ལེ། ད་ཁ་ཤས་ཀྱི་རྒྱང་ཚད་དེ་མི་འདྲ་མ་འདྲ་ལབ་འདུག་མང་ཆེ་བ་གི་ལབ་ས་ད་ལྟ་2500ཙམ་འགྲོ་ཐུབ་ཡོད་ཀྱི་དེ་འདྲ་བཤད་གི་འདུག་བ། དེ་ཙམ་མ་ཟད་པའི་གི་རྡུལ་ཕྲན་གྱི་དམིགས་བསལ་གྱི་འབར་མདེལ་གྱི་མགོ་ཡོད་རེད་བ། Warhead ལབ་ཡ། ད་དེ་འདྲ་ཡ་ཁུར་ཐུབ་ཡ་གི་དམིགས་བསལ་གྱི་ནུས་པ། ད་ནུས་པ་ཟེར་ན་མི་འདུག་དེ་ལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ད་གནས་ཚུལ་ཡིན་དུས་དེ་ཧ་ཅང་གི་འཇིགས་སུ་རུང་བའི་གི་དེ་འདྲ་གི་ད་མཚོན་ཆ་ཞིག་ཡིན་པ་ཤེས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་དེ་རིང་ཕྱི་ཟླ་10པའི་གི་ཚེས་པ་7ཉིན་མོ་དེ་ལ་ཨ་ནི་གསར་འགོད་གསལ་བསྒྲགས་དང་ལྷན་དུ་ཌོ་ནལ་ཊམ་ཕ་གི་སྐད་ཆ་ག་རེ་བཤད་ཡོང་འདུག་ཟེར་དུས་ཙམ་པ་དེ་བཤད་ཡ་དེ་གསར་འགོད་པ་གཅིག་གིས་ཁོ་ལ་སྐད་ཆ་དྲིས་ཀྱི་དེ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རེད་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་ལ་ཌོ་ནལ་ཊམ་ཕ་གིས་ཨ་ནི་ཡོངས་ཁྱབ་ཀྱི་གསལ་བསྒྲགས་ཟེར་ན་མི་འདུག་ཡོངས་ཁྱབ་ཀྱི་བསྒྲགས་གཏམ་ཟེར་ན་མི་འདུག་ཁོ་རང་གི་ལན་ག་རེ་འདེབས་ཀྱི་འདུག་ཟེར་དུས་ཙམ་པ། ད་ད་ལྟ་ཡུ་ཁུ་རེན་ལ་ཅི་ཟེར་གི་རེད་གོ། མཚོན་ཆ་ཊོ་མ་ཧོག་ལབ་ཡ་དེ་གཏོང་དང་མི་གཏོང་ཟེར་རྒྱུ་དེ་གི་ཐོག་ལ་ཨ་ནི་ཁོ་རང་གི་ཐག་གཅོད་བྱས་ཟིན་པ་ཡིན་ཟེར་ནས་སྐད་ཆ་དེ་འདྲ་ཅིག་བཤད་གི་འདུག་ཡིན་པ་ཡིན་ནའི་ད་དེ་གཏོང་ཡག་གི་ཐག་གཅོད་བྱས་ཟིན་པ་རེད་ད་དང་ཡང་ན་མི་གཏོང་ཡག་གི་ཐག་གཅོད་བྱས་ཟིན་པ་རེད་ཟེར་དུས་ཙམ་པ་དེ་ཁོ་རང་གི་གང་ཡང་གསལ་བཤད་བྱས་མེད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་བསྡད་པ་རེད་དེ་ཤག་ཡིན་པ་ཡིན་ནའི་ཁོ་གི་ད་རེས་ཀྱི་སྐད་ཆ་ལན་ནང་ལོགས་ལ་སྐད་ཆ་ཁ་ཤས་ལ་བལྟས་པ་ཡིན་ན་དེའི་ང་རང་ཚོ་གི་ཧ་གོ་ཐུབ་ཡ་ས་ཅིག་རེད་བསམ་བསམ་འདྲ་ཅིག་ད་ཁོ་གཏོང་ཡག་རེད་འདུག་དང་མི་འདུག་ཟེར་ཡ་ཅིག་ཡོད་རེད་བ། དེ་འདྲ་ཅིག་རེད་འདུག་ད་དང་པོ་དེ་ཁོ་གི་ག་རེ་བཤད་ཡོང་འདུག་ཟེར་དུས་ཙམ་པ་དང་པོ་ལན་དེ་ཁོ་གི་ཅི་བཤད་ཡོང་འདུག་ཟེར་དུས་ཙམ་པ་ཨ་ནི་ཁོ་རང་དང་པོ་ཨ་ནི་ཅིག་ཅི་ཟེར་གི་རེད་གོ། ཅིག་དོགས་འདྲི་ཅིག་དྲི་སྙིང་བྲོ་གི་འདུག་ཟེར། ཡུ་ཁུ་རེན་ལ་དོགས་འདྲི་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཡུ་ཁུ་རེན་ལ་ད་ལྟ་གི་ཨ་མི་རི་ཀ་གི་མཚོན་ཆ་ཊོ་མ་ཧོག་ལབ་ཡ་དེ་དགོས་ཀྱི་ཡོད་ཟེར་ནས་ད་ཁོ་རང་ཚོ་ལ་རེ་བ་འཇོག་རེད་ཟེར། ཡིན་པ་ཡིན་ནའི་ད་དེའི་དོན་ངོ་མ་ཨ་ནི་ཁོ་རང་ཚོ་གིས་ད་ག་རེ་བྱེད་ཡ་རེད་འདུག་འབར་མདེལ་དེ་དང་མཉམ་དུ་ལས་ཁོ་རང་ཚོ་གིས་ག་རེ་བྱེད་ཡ་རེད་འདུག་ཟེར་ཡ་ཅིག་རེད་བ། ད་དེའི་གི་ཐོག་ལ་ཨ་ནི་ཁོ་རང་ཤེས་འདོད་ཆེན་པོ་འདུག་དེ་ཡིན་ཙམ་པ་དེ་ཨ་ནི་ཁོ་རང་ཚོ་ལ་དྲི་བ་གཏང་རྒྱུ་ཡིན་ཟེར་ཡ་གི་དེ་འདྲ་གི་གནས་ཚུལ་གཅིག་བཤད་ཤག་གཉིས་པ་དེ་ག་རེ་བཤད་ཡོང་འདུག་ཟེར་དུས་ཙམ་པ་ད་འོ་ན་ཁོ་རང་ཚོ་གིས་ད་ལྟ་གི་མཚོན་ཆ་ཊོ་མ་ཧོག་ལབ་ཡ་དེ་ཨ་ནི་ཅིག་ག་བ་འདྲ་ཅིག་ལ་གཏོང་ཡག་གི་རྩིས་རྒྱག་གི་འདུག་ཟེར་གྱི་རེད་བ། ད་མཚོན་ཆ་དེ་དཔེར་ན་ཡུ་ཁུ་རེན་ལ་གཏོང་བ་ཡིན་ན་ཁོ་ཕ་ནང་ལ་ཉར་བསྡད་ཡ་ཅིག་ཆགས་ཀྱི་ཡོད་མ་རེད་བ། ད་དེ་ད་ལྟ་གི་གནས་ཚུལ་ཛ་དྲག་འདི་ལ་བལྟས་ཚར་བ་ཡིན་ན་ཁོ་བེད་སྤྱོད་གཏོང་དགོས་ཀྱི་གནས་སྟངས་འདྲ་ཅིག་རེད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་ཡུ་ཁུ་རེན་གྱི་བེད་སྤྱོད་གཏོང་བ་ཡིན་ན་བེད་སྤྱོད་གཏོང་ས་གི་ས་ཆ་དེ་ག་ན་རེད་འདུག་ག་བ་རྒྱག་ཡ་རེད་འདུག་ཟེར་གྱི་རེད་བ། དེ་ཁོ་རང་གི་ཧ་གོ་ཡ་གི་འདོད་པ་ཆེན་པོ་ཡིན་འདུག་ཟེར་ཡ་གི་དེ་འདྲ་གི་ཁོ་རང་གི་ད་ལན་ནང་ལོགས་ནས་གནད་འགག་གཙོ་བོ་དེ་གཉིས་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་དང་མཉམ་དུ་ལ་གཞན་པ་གཅིག་ཁོ་སྐད་ཆ་ག་རེ་བཤད་ཡོང་འདུག་ཟེར་ཙམ་པ་གཞན་པ་དེ་འདྲ་ཡིན་ན་ཁོ་རང་གི་ཡིན་ན་འདོད་པར་དེ་ད་ལྟ་ཅི་ཟེར་གི་རེད་གོ་ཅིག་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་འདི་རྒྱ་སྐྱེད་འགྲོ་རྒྱུ་དེ་འདྲའི་རྩ་བ་ཉིད་ནས་འདོད་པ་མེད་ཟེར་ཡ་གི་དེ་འདྲ་གི་ཁོ་རང་གི་སྐད་ཆ་གཅིག་བཤད་གི་འདུག་ དེའི་ཡང་རྒྱུ་མཚན་གཙོ་བོ་དེ་ད་བདུན་ཕྲག་རེ་རེ་ནང་དམག་མི་8000 7000 5000 ད་དེ་འདྲའི་མ་མཐའ་ས་ལས། ད་ཅིག་དམག་ས་ལ་ཤི་གི་ཡོད་པ། ད་དེ་ཙམ་མ་ཟད་པའི་གཏོར་རྒོལ་ཆེན་པོ་གཏོང་རྒྱུ་དེ་ནི་མི་མང་ད་ཅིག་སྡུག་བསྔལ་གྲང་མོ་མྱངས་ཀྱི་ཟིན་ན་མི་འདུག་གང་ལྟར་དེ་འདྲ་གི་གནད་དོན་དང་འབྲེལ་བའི་ཐོག་ནས་ཁོ་རང་གི་དམག་འཁྲུག་དེ་རྒྱ་བསྐྱེད་གཏོང་རྒྱུ་ལ་འདོད་པ་རྩ་བ་ཉིད་ནས་མེད་ཚུལ་བཤད་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་ཁོ་གི་ལན་འདེབས་པའི་གི་གནད་དོན་འདི་གསུམ་གི་ཐོག་ནས་ང་རང་ཚོ་གི་རང་རང་སོ་སོ་གི་རྣམ་དཔྱོད་བེད་སྤྱོད་བཏང་ནས་ཨ་ནི་ཅིག་ང་རང་ཚོ་སོ་སོ་གི་ངེས་པར་རྙེད་ཐུབ་ཡ་འདྲ་ཅིག་ད་གོང་གི་གནད་དོན་འདི་གཉིས་ལ་བལྟ་བ་ཡིན་ན། ཨ་ནི་ཁོ་རང་གི་ཅིག་ག་རེ་ལབ་དགོས་རེད། ཅིག་ཧ་གོ་གི་གོ་གི་ལས་ད་ཅིག་ཁ་རོག་སྐད་ཆ་བཤད་སྲིད་ན་མ་འདུག་གང་ལྟར་དེ་འདྲ་ཅིག་མ་གཏོགས་གཞན་པ་གང་ཡང་མ་རེད། དེ་ལ་གནས་ལུགས་ཅིག་མི་འདུག་ཟེར་བཤད་པ་ཡིན་ན་ཕལ་ཆེར་མི་འགྲིག་གི་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ་ད་ར་ཤི་ཡ་གི་ད་མཐུད་མཐུད་མཐུད་ལ་ཡུ་ཁུ་རེན་ལ་དྲག་རྒོལ་ཧ་ཅང་གི་ཆེན་པོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་ཡུ་ཁུ་རེན་གི་ཕར་ར་ཤི་ཡ་ནང་ལོགས་ལ་ཧ་ལས་པ་གི་རྒྱང་ཐག་རིང་པོ་ལ་འགྲོ་ཐུབ་དགོས་ཡ་གི་དེ་འདྲ་གི་འབར་མདེལ་རྒྱག་དགོས་ཡོད་ན་ཁོ་རང་ཚོ་ལ་དཀའ་ངལ་ཧ་ཅང་གི་ཆེན་པོ་ཅིག་ཡོད་བསྡད་པ་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙམ་པ་ད་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ཡང་ཡང་བཤད་བསྡད་ཡ་དེ་ག་རེ་རེད་ཟེར་དུས་ཙམ་པ་ད་གལ་སྲིད་ར་ཤི་ཡ་གིས་ཁོ་རང་ཚོ་གི་ཐོག་ལ་ཅིག་ད་མུ་མཐུད་ནས་དྲག་རྒོལ་བྱས་བསྡད་པ་དེ་དང་གཅིག་མཉམ་པ་དེ་ཁོ་གཉིས་བར་ལ་དངོས་གནས་དྲང་གནས་དམག་འཁྲུག་མཚམས་འཇོག་བྱུང་རྒྱུ་དང་ཞི་འགྲིག་འོང་དགོས་ཡོད་ན་དྲག་པོ་གི་ལམ་ནས་མ་གཏོགས་པའི་གི་ད་མེད་པ་ཅིག་ལ་གསལ་པོ་གསལ་རྐྱང་རེད་ཟེར་ཡ་གི་དེ་ཡང་ཡང་ཁོ་རང་སྐད་ཆ་བཤད་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་དྲག་པོ་གི་ལམ་ནས་ཟེར་ཡོང་དུས་ཙམ་པ་ད། ཕར་ལ་དྲག་རྒོལ་ཆེན་པོ་ཅིག་བྱེད་མ་ཐུབ་པ་ཡིན་ན་དེ་ད་ག་ཚོད་ཆུང་ཆུང་ངེ་ཆུང་ངེ་བྱས་པ་དེའི་གི་ཁོ་ར་ཤི་ཡ་བྱེད་རྒྱུ་ཡག་དང་ཅིག་དམག་འཁྲུག་མཚམས་འཇོག་ཡོང་ཡ་ལས་ཅིག་ཁོ་རང་ཚོ་སྐད་ཆ་བཤད་རྒྱུ་ཟེར་ཡ་དེ་འདྲ་ཡོང་གི་ཡོད་མ་རེད་བ། དེ་ཡིན་ཙམ་པ་ཁོ་རང་གི་གཙོ་བོ་ཨ་ནི་ཅིག་ད་ལྟ་ཨ་མི་རི་ཀ་གི་ཊོ་མ་ཧོག་ལབ་ཡ་འབར་མདེལ་དེ་བཙོང་རོགས་ཀྱི་ལབ་ཡ་གཙོ་བོ་དེ་བཤད་དགོས་རྒྱུ་དེ་ར་ཤི་ཡ་གི་ཕར་ནང་ལོགས་ལས་རྦད་དེ་དྲག་རྒོལ་བྱས་ནས་ནང་ལོགས་དེ་ཡང་གཙོ་བོ་ད་ཁོ་རང་ཚོ་གི་དམག་གི་ལྟེ་གནས་དང་དེ་བཞིན་གྱི་སྣུམ་གྱི་ལྟེ་གནས་ཟེར་ཡ་དེ་ཚོ་ལ་དྲག་རྒོལ་བྱེད་རྒྱུ་གཙོ་བོ་གི་ཐོག་ནས་ཡིན་པ་ལ་ད་སྔོན་མ་ནས་ཁོ་རང་གི་གསལ་པོ་བཟོས་ཚར་ཟིན་ན་མི་འདུག་ཡང་ཡང་སྐད་ཆ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། དེ་ཙམ་པ་འདི་འདྲ་ཅིག་བཤད་བསྡད་དུས་འདི་ཅིག་ཁོ་རང་གི་རྒྱུན་ལྡན་གྱི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པ་མ་ཟད་པའི་གི་ཅིག་བྱས་ན་ཁོ་རང་གི་ཐད་ཀར་ཌོ་ནལ་ཊམ་ཕུ་ལ་བཤད་ཡོད་པའི་གི་དེ་འདྲ་གི་གནད་དོན་ཅིག་རེད་བསྡད་ཀྱི་ཡོད་རེད། དེ་ཙམ་པ་ད་རེས་ཌོ་ནལ་ཊམ་ཕུ་གི་འདི་འདྲའི་བཤད་རྒྱུ་དེ་ཁོ་རང་ཚོ་གི་འདི་ད་ག་རེ་བྱས་ནས་ཕྱི་སྲིད་ཀྱི་སྐོར་ཅིག་དགོས་ཡ་ལས་ཅིག་རེ་སྐུལ་བྱེད་ཀྱི་ཡོད་མེད། དེ་ག་བ་ལ་བེད་སྤྱོད་གཏོང་ཡ་རེད་ཡོད་མེད་དེ་ཁོ་རང་གི་ཤེས་འདོད་འདུག་ཟེར་ཡ་དེ་འདྲ་ཡིན་ན་ཨ་ནི་ཁོ་རང་གི་ཅིག་གནད་དོན་དེ་གི་ཐོག་ལ་ཧ་གོ་གི་གོ་གི་ཨ་ནི་སྐད་ཆ་ཙམ་ཅིག་རེད་མ་གཏོགས་པའི་གི་དེ་གནས་ལུགས་དང་མཐུན་པ་དང་གང་ཡང་ཅིག་མ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་བསྡད་པ་རེད། གཉིས་པ་དེ་ག་རེ་ཟེར་དུས་ཙམ་པ་ད་ཁོ་གི་ཅིག་ཟེར་དགོས་རེད་གོ་ཅིག་ཁོ་གཉིས་བར་ལ་ད་དམག་འཁྲུག་རྒྱ་སྐྱེད་འགྲོ་མི་ཐུབ་ཡ། འགྲོ་མི་ཐུབ་ཡ་ཟེར་ན་དམག་འཁྲུག་རྒྱ་སྐྱེད་ཇེ་ཆེར་འགྲོ་ཡ་ལ་འདོད་པ་རྩ་བ་ཉིད་ནས་མེད་ཚུལ་གྱི་དེ་འདྲ་གི་བཤད་རྒྱུ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཁོ་རང་གི་ད་ལྟ་གི་ཊོ་མ་ཧོག་ལབ་ཡ་དེ་ཨ་ནི་ཡུ་ཁུ་རེན་ལ་བསྟན་འདོད་མེད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། རྒྱུ་མཚན་ཅི་རེད་ཟེར་ན་གལ་སྲིད་འདི་གཏོང་བ་ཡིན་ན་ཨ་ནི་དམག་འཁྲུག་རྒྱ་སྐྱེད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཙམ་མ་ཟད་པའི་གི་ཨ་མི་རི་ཀ་དང་ཨ་ནི་ཅིག་ར་ཤི་ཡ་གཉིས་དེ་ཨ་ནི་ཅིག་འབྲེལ་བ་ཅིག་རྦད་དེ་སྡུག་ཉམས་རྒུད་འགྲོ་རྒྱུ་མ་ཟད་པའི་གི་མཐའ་ན་ཁོ་གཉིས་བར་ལ་ཨ་ནི་ཅིག་དམག་འཁྲུག་ཡོང་རྒྱུ་ལ་ར་ཤི་ཡ་གི་ཉེན་ཁ་ཆེན་པོ་ཅིག་ཡིན་ཚུལ། དེ་ཁོ་རང་ཚོ་གི་ཉེན་བརྡ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་རེད། དེ་ཡིན་དུས་ཙམ་པ་དེའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ཁོ་རང་གི་ད་རེས་སྐད་ཆ་འདི་གི་ཐོག་ནས་ཡུ་ཁུ་རེན་ལ་སྤྲད་མི་སྲིད་པའི་གི་རྣམ་པ་ཅིག་བསྟན་བསྡད་པ་དེ་འདྲ་ཅིག་རེད་ཟེར་ནས་དེ་བཤད་བསྡད་ཀྱི་འདུག་བ། ད་བཤད་རྒྱུ་བཤད་མཁན་མང་པོ་ཅིག་གི་སྐད་ཆ་བཤད་སྲོལ་བྱས་པ་ཡིན་ན་གལ་སྲིད་ད་ཡུ་ཁུ་རེན་ལ་ད་ལྟ་ཨ་མི་རི་ཀ་གི་ཊོ་མ་ཧོག་ལབ་ཡ་གི་ཅིག་འབར་མདེལ་དེ་མ་སྤྲད་པའི་དབང་དུ་བཏང་བ་ཡིན་ན་དེ་དེ་གི་དཀྱིལ་ནས་ཨ་ནི་ཅི་ཟེར་གི་གོ་ཨ་མི་རི་ཀ་དེ་རང་བཞིན་གྱི་དཔའ་འཁོར་བ་དང་ཨ་ནི་ཅིག་ར་ཤི་ཡ་ལ་མགོ་བཏགས་ཞུས་པའི་གི་རྣམ་པ་ཅིག་མ་གཏོགས་གཞན་པ་གང་ཡང་ཅིག་མ་རེད་ཟེར། གཉིས་པ་དེ་འདྲ་ཡིན་ན་ད་ད་ལྟ་གི་ཆེས་དགོས་མཁོ་ཆེ་བའི་གི་ཡུ་ཁུ་རེན་ལ་མཚོན་ཆ་དེ་འདྲ་ཅིག་རེད་ནི་དུས་ཨ་ནི་དེ་མ་གཏོང་བ་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་ལ་ཨ་ནི་ཅིག་ཅི་ཟེར་གི་རེད་གོ་དམག་འཕང་གིན་འཕང་གིན་མཐོང་གིན་མཐོང་གིན་ལ་ཨ་ནི་རྐང་བཙུགས་ནས་ཨ་ནི་ཅིག་དེ་བྱས་པ་ཅིག་རེད་མ་གཏོགས་གཞན་པ་གནད་དོན་གང་ཡང་མ་རེད་ཟེར་ཡ་གི་དེ་འདྲ་གི་སྐད་ཆ་བཤད་མཁན་ཡོད་པ་ཅིག་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་གི་ཡང་ལྡོག་ཕྱོགས་སུ་བཤད་མཁན་གི་དེ་འདྲ་གི་བཤད་རྒྱུ་བཤད་མཁན་མང་པོ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་བཤད་རྒྱུ། ད་མ་སྐྱེས་པ་ཞིག་ས་ཟེར་གི་རེད་བ། མང་པོ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ད་སྐྱེས་པ་ཟེར་རྒྱུ་དེ་ག་རེ་ཡིན་ན་ཐོག་ལ་བྱེད་ཆོག་ལེ་རེད། དེ་ཡིན་པ་ཡིན་ན་དེ་གི་མཐའ་མའི་གི་མཐའ་དོན་དེ་འདྲ་ཡིན་ན་སྐྱེས་པ་བྱས་ནས་འདི་གི་མཇུག་འབྲས་དེ་གི་ཐོག་ལ་དོན་ངོ་མ་འདི་གནད་དོན་དེ་གནས་ལུགས་དང་རྒྱུ་མཚན་དང་མཐུན་པ་ཅིག་རེད་འདུག་མི་འདུག་ཟེར་རྒྱུ་དེ་གི་ཐོག་ལ་ལྟ་ཐུབ་དགོས་རྒྱུ་དེ་ཧ་ཅང་གི་གནད་འགག་ཡིན་པ་མ་ཟད་གནས་ལུགས་ཙམ་མ་ཟད་པའི་གི་འདི་གི་གནད་དོན་འདི་དགེ་མཚན་རེད་འདུག་དང་དགེ་མཚན་རེད་མི་འདུག་ཟེར་རྒྱུ་འདི་གི་ཐོག་ལ་ལྟ་དགོས་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད། དེ་བྱས་དེ་ཡིན་ཙམ་པ་ད་དེ་གི་གནད་དོན་ཐོག་ལ་ད་རུང་ཛ་དྲག་ཆེན་པོ་འགྲོ་དང་འགྲོ་བཞིན་པ་ད་ལྟ་བཤད་རྒྱུ་མང་པོ་བཤད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་དེ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ང་ཚོ་ཉག་ཐག་ལ་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།